ཁོ་ར་ད་འདི་པོ་ཌི་ཀ་སི་ནང་རྒན་ལགས་ཀྱིས་ད་ལྟ་བར་དུ་སྐད་ཆ་བཤད་མ་མྱོང་རྒྱུ་ཆ་ཚང་བཤད་ཡོད་རེད་ར། ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་སྐོར་ལ་ག་ལབ་དགོས་རེད་ད། དངོས་ཡོད་གནས་ཚུལ་བརྗོད་ར། ད་ཨ་ནི་རྒན་ལགས་ཁོ་རང་ལ་སྙིང་རྗེ་ད་སྟབས་མ་ལེགས་པ་གནས་ཚུལ་བྱུང་རྒྱུ་དེ་ཆ་ཚང་རྒན། ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རྒན་ས་ཆེན་ཐུག་སོང་། རྒན་ས་ཆེན་དང་ང་གཉིས་འགྲོ་སྐོར་དང་དེ། རྒན་ས་ཆེན་ང་གཉིས་དེ། དྷ་རམ་ཀོཊ་ལ་ཐེངས་མ་དང་པོ་འགྲོ་གི་ཡོད། རྒན་ས་ཆེན་མཉམ་དུ། སོ་དེ་ནི་ལམ་ལ་ཡང་མི་ཚོས་བཟོས་རང་མ་ཟད་ཊ་ཕིག་མང་པོ་འདུག་རྒན་ས་ཆེན་འདི་སྐད་ཆ་བཤད་མ་རེད། ངས་བརྙན་ཐུང་བཟོ་དགོས་ཁྱེད་རང་ཚོ་ཟེར་གི་ཟེར་གི། དེ་ལམ་དཔེ་སི་ཊིག་འདུག་ད། དེ་ནས་འགྲོ་དགོས་རེད། དེ་ཕའིན་ཐིང་། དྷ་རམ་ཀོཊ་ཡང་ས་ཆ་རྦད་འདིར་རེད་ད། ས་ཆ་ཁ་ལོར་ད་སྒང་ལ་འགྲོ། དེ་ཁུ་སིམ་སིམ་ལ་གི་རོ། ས་ཆ་དཔེ་ཅིམ་ཏོག་འདུག་རེད། དྷ་རམ་ཀོཊ་ཡ་ཁྱེད་རང་ཚོ། ད་དྷ་རམ་ཀོཊ་དྷ་རམ་ཀོཊ་ལ་ང་མང་པོ་གོ་མྱོང་ར། ད་ད་རེས་ཐེངས་མ་དང་པོ་སླེབས་ད་རྒན་ས་ཆེན་གྱི་ཁྲི་སྐོར་ད། ཡ། ཁྱེད་རང་ཁོ་རང་འགྲོ་ཡིན་ན་ཡིན། ད་ཤ་ཚ་མོ་རེད་ད་ཡིན་ཟེར། འོ་མ་ནི་ཡིན་ཟེར་ང་ལ་དེ་ཐུག་གོ་ཐུག་གོ་ལ་ཐུག་ཡ་མ་རག་ན་ཐུག་ཡ་མ་རག་ད་ད་རེས་འགྲོ་འོང་དེ་བྲེལ་བ་བྲེལ་བ་འགྲོ་ཅིག་ལ་ཐུག་ཡ་ཡིན་ཟེར་ཁོ་རང་སེང་གེ་འགྲོ་ཡ་ད། ང་རང་འགྲོ་ནས་ད་ཡང་ལས་ཀ་དེ་ཡ་ཙག་ཙིག་མང་པོ་འདུག་ཅིག་ཐོན་སོང་། ཅོག་སོང་དུ་ར། དུས་ཚོད་འདི་འགྲོ་ལ་ཐུག་དང་མི་སྲིད་ནས་ར། ངས་ཐུག་ཡ་དེ་གལ་ཆེན་པོ་ཚོར་སོང་རུང་དེ། ད་ཕལ་ཆེར་དྷ་རམ་ཀོཊ་སླེབས་སོང་དྷ་རམ་ཀོཊ། ཡ། ད་དེ་རྒན་ལགས་ཐུག་སོང་། བཀྲ་ཤིས་བདེ་ལེགས་རྒན་ལགས། ཨོ་དེ་དེ་ཡ། རྒན་ལགས་སྙིང་རྗེ་སྔོན་མ་ནས་ང་ཚོ་ཐུག་ཡ་ཅིག་རྒྱ་དེར་དེ་ཅེས་ཐུག་ཡོད་མ་རེད་ད། ད་ད་རེས་སྐབས་དེ་དུས། ཡ། ཨ་ནི་ང་ཚོ་འདི་ནས་ཡ་རྒན་ལགས་ཀྱི་ཨ་ཅག་ནང་འགྲོ། ཨ་ཅག་ནང་འགྲོ། ཨ་ནི་ང་རང་གཉིས་ད་ཏོག་ཙམ་ཅི་འདྲ་མི་འདྲ་འགྲོ་བྱས། རྒན་ལགས་ཀྱི་ཆེ་ནལ་ལ་རོ། ཨ་ནི་ཁྱོད་རང་ཚོ་རོ། ངེད་ཀྱི་བསྡད་ཤག་རྒན་ལགས་ཀྱི་བརྒྱུད་ལམ་འདི་ལ་ཁྱོད་རང་ཚོ་གི་སབ་སི་ཀ་རའིབ་བྱས་མེད་ན་ད་ལྟ་རང་འགྲོ་བྱས། སབ་སི་ཀ་རའིབ་གནང་རོགས་བྱེད། སྙིང་རྗེ་དེ་ཟུར་ཟུར་ལ། ཡ། རྒན་ལགས་ཀྱི་ཨ་ཅག་གི་ནང་རེད་དོ། ཡ། དེ་ག་འདྲ་སྙིང་རྗེ། ནམ་སྟེ། ནམ་སྟེ་ཟེར། ཡ། ནམ་སྟེ། ང་ནི་འདི་གར་ས་རྒན་ལགས་ཁྱོད་རང་གི་བཀའ་དྲིན་ཆེ་སྙིང་རྗེ་དེ་རྒན་ལགས། རྒན་ཁོ་རང་གི་ཨ་ཅག་ནང་རེད་ཟེར་རོ། ནི། ནམ་སྟེ་ད་དེ་ཅི། སྙིང་རྗེ་ནང་དཔེ་སྙིང་རྗེ་མོ་བཟོས་འདུག་ཁོང་ཚོ་གི་རོ། ཕྱི་གི་ནང་སླེབས་ཀྱི་འགྲོ་རེད་ཉི་མ་ཉི་མ་ཨིན་ཇི་ནང་རྙིང་པ་འདི་ཡ། ཝའིབ་ཁོ་རང་འདྲ་ཡ་མི་འདུག་ཡུལ་ལྗོངས་མི་འདུག་ད། ད་རྗེས་ལ་རྒན་ལགས་ང་གཉིས་དེ་སྐད་ཆ་བཤད་ཀྱི་རེད་པ་ཚོ་ག་ལེར་པོ་ཌི་ཀ་སི་ཆུང་ཆུང་བྱེད་རོགས། ནི་ཆ་ཅིག་གཏོང་དེ། ཧེ་ལེ། Thank you. ཡ་ད་དེ་ང་ཚོ་དེ་ད་ལྟ་ཇ་འཐུང་བསྡད་ས་དེ་རེད། ནང་དུ་ཅིན་ཏོ་ད་ནང་ར་ཨ་ཅག་ནང་ར་སི་དེ་ར། नमस्ते जी, कैसे हो? बढ़िया, बताइए। ཡ་དེ་ཊུ་རི་སི་ཊི་རེད་ར། དེ་ནི་མ་རོ། ཨོ་ཁེ། དེ་རྒན་ཁོ་རང་གི་ཨ་ཅག་ནང་རོ་དེ། ཨ་ནི་ཨ་ཅག་ནང་འདིར་ཟེར་དུ་རུམ། ང་ཚོ་འདི་ལ་བཏང་གི་འདུག་ལས་བཟོ། ཁྱོད་རང་ཚོ་རུམ་བུག་བྱེད་མཁན་ཁྲོད་ནས་རོ། ཡུལ་ལྗོངས་འདི་ཚོ་གཟིགས་དུ་རོ། དཀོན་མཆོག་གསུམ་སྨྱོན་པ་རེད་འདྲ། ད། བིའུ་ཡག་པོ་འདུག་བིའུ་ཡག་པོ་འདུག་དེ་རིང་མ་རེད། ཚང་མ་ཊུན་ག་ནས་རེད། ཊུན་ཕ་གི་དེ་རེད། འདི་ཚང་མ་ཊུན་ག་ཅི་ཨེ་རི་ཡ་དེ་ཁ་ཤས་ཚོས། འདི་ཉེ་བོ་རེད་འདུག་ད་དུས་ཙམ་པ་ཉེ་བོ་རེད། ཏིས་ཐག་རིང་པོ་རེད། ཆུ་ཚོད་3-4་འགྲོ་གི་ ཆུ་ཚོད་3་ནང་སླེབས་འགྲོ། སླེབས་འགྲོ་ར། By track. རེད་སོ། ཡ་ཉི་མ་གཅིག་འགྲོ་ཡིན་ན་དེ་ནས་སྦག་སྦག་བཤའ་ས་ཕ་རེད་མཐའ་མ། མ་རེད་ལགས་དེ་བར་དུ་རེད་དེ་ཕ་གི་མཆོད་རྟེན་དཀར་པོ་ཞིག་འདུག་འོ་དེ་བར་དུ་ལ་རེད། སྦག་སྦག་རེད། ཕ་གི་བི་ལེཇ་དེ་ལགས་རེད་ཕ། ཨ་ལེ་ལེ། འདི་ནས་ཉི་མ་གཅིག་འགྲོ་ཡིན་པ་ང་ཚོ། ཝའི་ཕ་གཅིག་ནི་རྒན་ལགས་ང་ཚོ་གོ་རེད། པོ་ཌི་ཀ་སི་ཊི་ཟ། དེ་ཕལ་ཆེར་རུམ་ལ་འགྲོ་ཡ་ནང་ལོགས་ཆོད་ལ། ལགས་སོ། རྒན་ལགས་ཀྱིས་འདི་ན་སླེབས་ཀྱི་རེད་ད་པོ་ཌི་ཀ་སི་ཊི་ཚ་པོ་ཚ་པོ། ལགས་སོ་ལགས་སོ། ནང་དུ་ཚང་ཐུག་འདི་དང་ཀུན་གྱི་སུ་ཐུག་དང་། དེ་རེད་བྱས། ཡ་ད་ང་ཚོ་དེ་ལ་བརྙན་ཐུང་བཟོས་རེད། ཨ་ནི་ཁྱོད་རང་ཚོ་རང་ཉིད་ལ་ཡིན་རོགས་རྒན་ས་ཆེན་གྱི་འདི་ལ་བརྒྱུད་ལམ་ལ་ཁྱོད་རང་ཚོ་འདི་བྱེད་རོགས་བྱེད་ག་རེ་ཟེར། ཚོགས་གཙོ་ད་ལྟ་ར་བྱེད་རོགས་བྱེད་རོགས། ཨ་ནི་ང་གཉིས་ད་ལྟ་སྐད་ཆ་བཤད་ཀྱི་རེད། ཨ་ནི་མཐོང་གི་རེད། རྒན་ལགས་ཀྱི་ཅེ་ནལ་ལ་མགྱོགས་པོ་མཐོང་གི་རེད། ཡ་ད་དེ་རྒན་ལགས་ང་གཉིས་འདི། རྒན་ལགས་ང་གཉིས་ད་ལྟ་ར་འདི་ཚ་བོ་ཚོ་འདི། པོ་ཌི་ཀ་སི་ཊི། པོ་ཌི་ཀ་སི་ཊི་ཚ་བོ་ཚོ་འགྲོ་ཟེར་རོ། ཨ་ནི་རྒན་ལགས་ཀྱི་བརྒྱུད་ལམ་ན་མགྱོགས་པོ་སླེབས་ཀྱི་རེད། ཨ་ནི་དངོས་གནས་ཁོ་ར་ད་འདི་པོ་ཌི་ཀ་སི་ཊི་ན་རྒན་ལགས་ཀྱིས་ད་ལྟ་བར་དུ་སྐད་ཆ་བཤད་མ་མྱོང་མཁན་ཆ་ཚང་བཤད་ཡོད་རེད་རོ། ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་སྐོར་ལ་ཁ་ལོར་ད། དངོས་ཡོད་གནས་ཚུལ་བརྗོད་ལ་ད་ཨ་ནི་རྒན་ལགས་ཁོ་རང་ལ་སྙིང་རྗེ་ད་སྟབས་མ་ལེགས་པ་གནས་ཚུལ་བྱུང་རྒྱུ་ད་ཆ་ཚང་རྒན་ལགས་ཁོ་རང་གིས་བཤད་ཡོད་རེད་ར། ཨ་ནི་རྒན་ལགས་ཐུག་པ་དངོས་གནས་ཁོ་རང་དཔེ་དགའ་བོ་བྱུང་སོང་། ཐུགས་རྗེ་གནང་། ཨ་ནི་རྒན་ལགས་ཁྱོད་རང་ང་སྐད་བཏང་བ་དེ་དངོས་གནས་ཁོ་རང་ང་གལ་ཆེན་པོ་ཅིག་བརྩི་བ་དེ་ཐུགས་རྗེ་གནང་ལེ་རྒན་ལགས་ལོ། Thank you for your time. གོ་བ་གོ་ཨ་ནི་ད་ང་ཚོ་རྒྱུན་ཁ་ལོ་རྗེས་ལ་ཡང་ང་གཉིས་ཀྱི་ཅིག་བརྙན་ཐུང་ཡང་སེ་ཡང་སེ་སླེབས་ཀྱི་རེད་ར། ཨ་ནི་རྒན་ལགས་ཀྱི་བརྒྱུད་ལམ་འདི་ལ་ཚོགས་ཞུགས་མང་ཙམ་གནང་རོགས་བྱེད་རོགས། ཨ་ནི་རྒན་ལགས་ལ་སེམས་ཤུགས་སྤར་རོགས་བྱེད། རྒན་ལགས་ཡུ་ཊུབ་ད་ལྟ་ད་མུ་མཐུད་ནས་བཟོ་ཡ་རེད་ཟེར་རོགས། ད་འདི་གཏམ་བཟང་གི་གནས་ཚུལ་རེད་རོགས་རྒན་ལགས། དེ་ནས་ག་ལེ་ག་ལེ་རྒན་ལགས་ཁོ་རང་འགྲོ་ཡིན་ན་ཨང་རྩིས་རྒན་ལགས་རེད། ཨ་ནི་ད་འདི་ཆ་ཚང་ཤེས་ཀྱི་རེད། ད་རྗེས་ལ་རྒན་ལགས་ཀྱི་པོ་ཌི་ཀ་སི་ཊི་སླེབས་རེད། ཁྱོད་རང་ཚོ་ལྟ་འདུག་རོགས། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལོ་ག་བ་དུས་སེམས་པ་བཟང་པོ་བྱེད། ཐུགས་རྗེ་ཆེ། ཐུགས་རྗེ་ལོ་ཐུགས་རྗེ་གནང་། ད་དེ་རྡ་རམ་ས་ལ་དེ་ཐུག་རྒྱུ་ཞོ། དེ་སླེབས་ཡོད་ད། ད་ནི་ཁར་མན་དེ་རོ་ཊུ་རི་སི་མང་པོ་བཏང་འདུག་ད། ཊུ་རི་སི་མང་པོ་བཏང་འདུག་ད་ཁྱེད་རང་ཚོ་མཉམ་དུ་ད་དེ་རིང་གི་བརྙན་ཐུང་གི་མཇུག་སྒྲིལ་འགྲོ་གི་ཡོད། སྐྱེར་མ་བཞག་ས་འདུག་སྐྱེར་མ་བཞག་ས་འདུག་ད་དེ་ཁྱེད་རང་ཚོ་ཤེས་ཀྱི་འདུག་ཡུལ་སྐོར་མང་པོ་སླེབས་འདུག་ཡུལ་སྐོར་ཁོང་གཟའ་ཟླ་བ་དང་བཟང་གི་འདུག་ཡ་དེ་ནས་བརྙན་ཐུང་ད་ག་ཙམ་ཚང་མ་བར་སོང་ཙང་།